ཤུགས་ཆེ་རུ་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་ཡིད་འོང་གི་བྱམས་པ་དགོས་ཀྱི་ཡོད་རེད། ཇི་སྙེད་དུ་འཁོར་བའི་སྡུག་བསྔལ་སྣང་ཚུལ་བསམ་པ་ཙམ་ལ་སྙིང་རྗེ་ཆེན་པོ་འདྲེན་ཐུབ་ཀྱི་མ་རེད། ད་ལྟ་གྲོགས་གཞན་ག་རེ་དགོས་རེད་ཟེར་ན། ད་ཡིད་འོང་གི་བྱམས་པ་དགོས་ཀྱི་ཡོད་རེད། བྱས་ཙང་ཡིད་འོང་གི་བྱམས་པ་དགོས་ཀྱི་ཡོད་པའི་གནད་འགག་ག་རེ་འདུག་ཟེར་དུས། ད་འདི་ནས་མར་གསུངས་ཡོང་གི་འདུག་དཔེར་ན་ང་ཚོའི་དགྲ་ལ་ཡ་མི་བཟོད་པའི་སྡུག་བསྔལ་གྱིས་མནར་བ་མཐོང་སོང་ན། ང་ཚོ་ད་ལྟ་དགའ་པོ་བྱུང་གི་རེད། ཨ་ཁུ་སྙིང་རྗེ་ཟེར་ཡ་ཕར་བཞག་བྱས་ནས་ཏག་ཏག་རེད། ཁོ་ལ་ཅིག་བཀྲ་མ་ཤིས་པ་ཅིག་ཡོང་ན་ཏག་ཏག་རེད་བསམ་ཡ་ང་ཚོ་དེ་འདྲའི་གི་ཡོང་གི་ཡོད་རེད། དེ་ཡོང་ཡ་ག་རེ་གིས་ལན་པ་རེད་ཟེར་ན། སྙིང་རྗེ་བསམ་ཡ་མ་ཡོང་ཡ་ག་རེ་བྱས་པ་རེད་ཟེར་ན། སོ་སོ་གི་མ་དགའ་མཁན་དགྲ་དེ་ལ་ཡ་རྩ་ཆེན་པོ་དང་ཡིད་དུ་འོང་བ་བཅིངས་པ་བཅིངས་ཤིང་ཕངས་པའི་གི་རྣམ་པ་མེད་པའི་རྟགས་རེད་བ། དེ་གིས་ལན་པ་རེད་གསུང་གི་རེད། དེ་ག་ནང་བཞིན་གྱི་བར་མའི་སེམས་ཅན་དེ་ལ་ཡ་སྡུག་བསྔལ་སླེབས་པ་ཡིན་ན། སྡུག་བསྔལ་གྱིས་མནར་བ་ཡིན་ན། ང་ཚོ་ཡལ་བར་དོར་གྱི་ཡོད་རེད། ཁོ་ཡོད་ན་ཡོད། མེད་ན་མེད། ང་ལ་འབྲེལ་བ་མེད་གསུང་གི་ཡོད། བསམ་གྱི་ཡོད་རེད། བྱས་ཙང་དེ་ཡང་ཡལ་བར་དོར་དགོས་ཡ་གི་བློ་ག་རེ་བྱས་ནས་སླེབས་པ་རེད། བཅིངས་ཤིང་ཕངས་པའི་ག་རེ་ཟེར་དགོས་རེད། སྡུག་བསྔལ་བྲལ་འདོད་ཀྱི་བརྩེ་བའི་རྣམ་པ་མ་ཡོང་ཡ་ག་རེ་བྱས་པ་རེད་ཟེར་ན། བར་མའི་གི་སེམས་ཅན་ལ་དམིགས་པའི་གི་བཅིངས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་མེད་པས་ལན་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་ང་ཚོ་དང་པོ་སེམས་ཅན་རྣམས་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་བ་ལ་ད་ག་རེ་དགོས་ཀྱི་རེད་ཟེར་ན། ཐབས་བླ་ན་མེད་པ་དེ་སེམས་ཅན་ཐམས་ཅད་ལ་དམིགས་ནས་ཡིད་འོང་གི་བྱམས་པ། བཅིངས་ཤིང་ཕངས་པའི་ཡིད་དུ་འོང་བའི་གི་རྣམ་པ་ཅིག་དགོས་ཀྱི་ཡོད་རེད། ད་ཡིད་དུ་འོང་བ་ཟེར་དུས་རྩ་ཆེན་པོ། དཔེར་ན་ང་ཚོ་སོ་སོ་གི་ཕ་མ་ནང་བཞིན་གཉེན་གྱི་མཐར་ཐུག་པ་ཕ་མ་ཡིན་པ་ཞིག་སོང་ཙང་། ཕ་མ་ལ་ཡང་སོ་སོ་གི་རྩ་ཆེན་པོ་ག་ཚད་ཅིག་དྲིན། ང་ཚོ་མ་ཤི་བ་དྲིན་དྲན་པ་དྲིན་གཟོ་ཟེར་གྱི་རེད་བ། མ་ཤི་དྲིན་དྲན་དྲིན་གཟོ་ག་ཚད་སླེབས་སོང་ན། དེའི་ཚོད་ཀྱིས་རྩ་ཆེན་པོ་ཡིད་འོང་གི་བྱམས་པ་དེ་འདྲེན་ཡོང་གི་རེད་བ། ཡིད་འོང་གི་བྱམས་པ་ཇི་ཙམ་ཅིག་ཡོད་པ་དེའི་ཚོད་ཀྱིས་སྡུག་བསྔལ་བྲལ་འདོད་ཀྱི་རྩ་བ་དེ་ཡོང་ཐུབ་ཀྱི་ཡོད་རེད། བྱས་ཙང་ད་གིན་ང་ཚོ་གོང་དུ་དྲངས་པའི་གི་དགྲ་ལ་དམིགས་པའི་གི་སྙིང་རྗེ་མི་འབྱུང་ཡ་དང་། བར་མའི་སེམས་ཅན་ལ་དམིགས་པའི་སྙིང་རྗེ་མི་ཡོང་ཡ་དེ་ག་རེ་གིས་ལན་པ་རེད་ཟེར་ན། དེ་དག་ལ་དམིགས་པའི་གི་ཡིད་འོང་གི་བྱམས་པ་མེད་པའི་གིས་ལན་པ་རེད་ཟེར་ལབ་ཀྱི་ཡོད་རེད་ད། བྱས་ཙང་གྲོགས་གཞན་ཞིག་དགོས་སྙམ་ན། འདི་ནི་དགྲ་ལ་སྡུག་བསྔལ་མཐོང་བ་ན། མི་བཟོད་པ་མེད་ཅིང་གཏན་དུ་དགའ་བ་དང་། ད་ང་རང་ཚོ་འདི་འདྲ་ཡོང་གི་ཡོད་རེད་བ། ཐབས་སྐྱོ་པོ་རེད་བ་ད། བྱས་ཙང་ཕན་གནོད་གང་ཡང་མ་བྱས་པའི་སྡུག་བསྔལ་བ་མཐོང་བ་ན། ད་བར་མའི་སེམས་ཅན་དེ་ལ་ཕལ་ཆེར་ཡལ་བར་དོར་བ་ཟེར་ད་གཡུག་བཞག་གི་ཡོད་རེད་བ། བྱས་ཙང་ག་རེ་གིས་ལན་པ་རེད་ཟེར་དོར་བ་ནི། རང་གི་ཡིད་དུ་འོང་བ་མེད་པས་ལན་ལ། བྱས་ཙང་ཁོ་ལ་དམིགས་པའི་ཡིད་འོང་གི་བྱམས་པ་མེད་པའི་རྟགས་རེད། ཡིད་འོང་གི་བྱམས་པ་ཟེར་ཁོ་རྩ་ཆེན་པོ། སེམས་ཅན་ཟེར་མཁན་དེ་རྩ་ཆེན་པོ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་ཆེན་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡ་གི་དེ། གཅེས་འཛིན་གྱི་གབ་ལྕགས་འདྲ་མོ་གཅེས་ས་གཅེས་ལབ་དགོས་རེད། ཡང་དེ་རང་གཅེས་འཛིན་ལབ་དགོས་ཡོད་མ་རེད། བྱས་ཙང་སེམས་ཅན་ལ་དམིགས་པའི་གི་གཞན་གཅེས་འཛིན་གྱི་བློ་མེད་པས་ལན་པ་རེད་གསུང་གི་ཡོད་རེད་བ། བྱས་ཙང་གཞན་གཅེས་འཛིན་ཡོང་དགོས་ཡ་ག་རེ་ཟེར་ན། བྱས་ན་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། བྱས་ཙང་སེམས་ཅན་ཐམས་ཅད་ཟེར་མཁན་དེ་ཡིད་བཞིན་གྱི་ནོར་བུ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱི་ཁྱད་པར་འཕགས་པ་རེད་ཟེར་བ་རེད། ག་རེ་ཟེར་དུས་སེམས་ཅན་ལ་དམིགས་ནས་ཁོ་ཚེ་འདི་དང་ཚེ་ཕྱི་མ་གནས་སྐབས་དང་མཐར་ཐུག་གི་འདོད་དོན་ཚང་མ་སེམས་ཅན་ལ་བརྟེན་ནས་འགྲུབ་དགོས་ཀྱི་ཡོད་རེད། སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད། ཡིད་བཞིན་གྱི་ནོར་བུ་དེ་ཚེ་འདི་གི་འདོད་དོན་འགྲུབ་ཡ་ཙམ་ཅིག་མ་གཏོགས། སྐྱེ་བ་ཕྱི་མའི་དང་མཐར་ཐུག་ཐར་པ་ཐམས་ཅད་མཁྱེན་པ་དེ་ཕར་བཞག་རེད་བ། ཡོང་ཡང་ཡོང་མ་རེད་བ། བྱས་ཙང་སེམས་ཅན་ལ་དམིགས་ནས་སྙིང་རྗེ་སྐྱེས་ནས་སེམས་ཅན་ལ་བརྟེན་ནས་སྐྱེ་དགོས་རེད། སྦྱིན་པ་ཡིན་ནའི་སེམས་ཅན་ལ་བརྟེན་ནས་ཡོང་དགོས་རེད། ཚུལ་ཁྲིམས་སྲུང་ཡ་ཡིན་ནའི་སེམས་ཅན་ལ་བརྟེན་ནས་ཚུལ་ཁྲིམས་སྲུང་དགོས་ཀྱི་ཡོད་རེད། ད་ང་ཚོ་ཨ་ལས་ཚར་ནས་ཐ་ན་འཇིག་རྟེན་འཚོ་ཡ་ཡན་ཆད་ལ་ཡ་སེམས་ཅན་ལ་མ་བརྟེན་པ་ཞིག་འཚོ་ཐབས་ཁོ་རང་ཡོད་མ་རེད་བ། བྱས་དེ་འདྲ་ཡིན་པ་ཡིན་སོང་ཙང་སེམས་ཅན་ཟེར་མཁན་དེ་སོ་སོ་ལ་བཀའ་དྲིན་ཆེན་པོ་ཡིན་པ། བྱས་རྩ་ཆེན་པོ་ཡིན་པ། དེ་འདྲའི་གི་གཅེས་འཛིན་གྱི་བློ་མེད་པ་ཡིན་སོང་དེ་གིས་ལན་པ་རེད་གསུང་གི་ཡོད་རེད། གཉེན་གྱི་སྡུག་བསྔལ་མཐོང་ན་མི་བཟོད་པ་ཡོང་ཡ་དེ་ག་རེ་བྱས་རེད། སོ་སོ་གི་གཉེན་ཕ་མ་ལ་སོགས་པ། གཉེན་གྱི་ཐད་དུ་ཕ་མ་ལ་སོགས་པ་ལ་ཅིག་གནས་ཚུལ་འདྲ་བྱུང་བ་ཡིན་ན། ང་ཚོ་དཔེ་ལམ་སང་སེམས་ནང་ལོགས་ལ་ཡ་ཅིག་དངངས་སྐྲག་ཅིག་དང་དཔེ་མི་བཟོད་པ་ཡོང་གི་འདུག་དེ་ག་རེ་བྱས་པ་རེད་ཟེར་ན། ཁོ་སོ་སོ་གི་རྩ་ཆེན་པོ་འཛིན་པའི་བློ་ཡོད་པའི་རྟགས་དེ་གིས་ཡོང་གི་ཡོད་རེད་བ། བྱས་དེ་ཡིན་ནའི་དེ་དང་མཚུངས་པ་བྱས་ནས། ད་ཚེ་འདི་གི་ཕ་མ་སོ་སོ་གི་གཉེན་གྱི་མཐར་ཐུག་པ་ཚེ་འདི་གི་ཕ་མ་དེ་སོ་སོ་ལ་དྲིན་ཆེན་པོ་རྩ་ཆེན་པོ་ཡིན་པ་ནང་བཞིན་བྱས་ནས། སེམས་ཅན་ཐམས་ཅད་ཡང་ཚེ་འདི་གི་ཕ་མ་ནང་བཞིན་བྱས་ནས་སོ་སོ་གི་མ་བྱས་བསྐྱངས་པ་ཡང་གྲངས་མེད་པ་གཅིག་པ། དྲིན་གྱིས་བསྐྱངས་པ་ཡང་ཁོ་ག་ཚོད་ཚེ་འདི་གི་མ་དང་ཁྱད་པར་མེད་པ་བསམ་བྱས་ནས་བྱས་ན། དེ་ནི་ཡིད་འོང་གི་བྱམས་པ་སྐྱེ་ཡག་གི་དུས་སུ་ཡོང་དགོས་ཀྱི་ཡོད་རེད་བ། ཨོ་གཉེན་གྱི་མི་བཟོད་པ་མཐོང་ན་སྡུག་བསྔལ་ག་ཚོད། གཉེན་གྱི་སྡུག་བསྔལ་མཐོང་ན་མི་བཟོད་པ་དང་། དེ་ཡང་ཡིད་དུ་འོང་ཚབས་ཇི་ཙམ་ཆེ་བ་ཞིག་དང་། ཡིད་འོང་ག་ཚད་ཅིག་ཡོད་པ་དེ་ཡི་ཚོད་ཀྱིས་ཟེར་གྱི་རེད། དེ་ཡི་སྡུག་བསྔལ་མི་བཟོད་པ་ཤུགས་དྲག་པོ་གི་སྣང་བས། སེམས་ཅན་ཤིན་ཏུ་གཅེས་ཤིང་ཡིད་ལ་ཕངས་པའི་ཡིད་འོང་སྐྱེས་པ་ཞིག་དགོས་པ་ནི་གནད་ཆེན་པོའོ། ད་ཅི་ལ་སྙིང་རྗེ་སྐྱེ་བའི་རྒྱུ་བླ་ན་མེད་པ་དེ་ཡིད་འོང་གི་བྱམས་པ་སྐྱེ་ཡག་གི་ད་གལ་ཆེ་ཤོས་དེ་རེད། ད་དེ་འདྲ་ཡིན་པ་ཡིན་སོང་ཙང་ཚུར་ད་ཡིད་འོང་གི་བྱམས་པ་སྐྱེ་ཡག་གི་སྐྱེ་ཐབས་དེ་ལ་ཡ། སྐྱེ་བའི་ཐབས་དེ་ལ་ད་མན་ངག་མཁས་པ་ཆེན་པོ་དག་གི་མན་ངག་གི་ལུགས་གཉིས་ཡོད་རེད། མཁས་པའི་དབང་པོ་དག་གི་ལུགས་མི་འདྲ་བ་གཉིས། ཡིད་འོང་གི་བྱམས་པ་སྐྱེ་བའི་སྐྱེ་ཐབས་དེ་ལ་ཡ་མན་ངག་གི་ལུགས་མི་འདྲ་གཉིས་ཡོད་རེད། དེ་གསུངས་ཡོང་གི་རེད་བ། ད་མན་ངག་གི་ལུགས་མི་འདྲ་གཉིས་ག་རེ་རེད་ཟེར་ན། ཡིད་འོང་གི་ཐབས་གང་། ཡིད་འོང་ཐབས་གང་གིས་སྐྱེ་བ་ལ་མཁས་པའི་དབང་པོ་དག་གི་ལུགས་གཉིས་གནང་ཡོད། ལུགས་དང་པོ་དེ་ལ་དཔལ་ལྡན་ཟླ་འོད་ཞབས་ཀྱི་བཞི་བརྒྱ་པའི་གི་འགྲེལ་པར། ད་བཞི་བརྒྱ་པའི་འགྲེལ་པ་རབ་བྱེད་གཉིས་པ་རེད། རབ་བྱེད་གཉིས་པ་ནང་ལ་མར་ཡོང་གི་འདུག་བ། བྱས་ཙང་སེམས་ཅན་རྣམས་ཀྱི་ཕ་མ། མ་ཤེས་པ་སངས་པ་ནང་བཞིན་ཕ་མ་བྱས་མྱོང་བ་སངས་བྱས་ནས་སེམས་ཅན་རྣམས་ལ་ཐོག་མར་ཐོག་མ་མེད་པ་ནས་ཕ་མ་སོགས་ཀྱི་གཉེན་ཡིན་པ་སངས་ནས། དེ་རྣམས་བསྒྲལ་བའི་ཕྱིར་དུ། ཨ་ནི་འཁོར་བ་ལ་འཁོར་བ་འཁྱམས་པར་བཟོད་པ་ཡིན་པར་གསུངས་པ་ལྟར་བདག་ཉིད་ཆེན་པོ་ཙནྡྲ་གོ་མི་དང་མཁས་པའི་དབང་པོ་ཀ་མ་ལ་ཤཱི་ལས་ཀྱང་གསུངས་སོ་གསུངས་དུས་ག་ལ་ཡ། ད་མན་ངག་དང་པོ་དེ། ཡིད་འོང་གི་བྱམས་པ་སྐྱེད་པའི་ཐབས་མན་ངག་དང་པོ་དེ། བཞི་བརྒྱ་པའི་གི་དཔལ་ལྡན་ཟླ་བ་གྲགས་པ་འགྲེལ་པ་དཔལ་ལྡན་ཟླ་བའི་གྲགས་པའི་གི་ཟླ་བ་གྲགས་པ་དང་དེ་ག་ནང་བཞིན་གྱི་སློབ་དཔོན་ཙནྡྲ་གོ་མི་དང་དེ་ག་ནང་བཞིན་མཁས་པའི་དབང་པོ་ཀ་མ་ལ་ཤཱི་ལ་ད་ཞི་འཚོ་ཡབ་སྲས་ལ་སོགས་པ་ཁོང་ཚོའི་གི་ཡིད་འོང་གི་བྱམས་པ་སྐྱེ་ཡ་དེ་ད་ང་ཚོ་རྒྱུ་འབྲས་མན་ངག་བདུན་མ་ཟེར་གི་རྒྱུ་འབྲས་མན་ངག་བདུན་མ་ནང་ལོགས་ལ་ཡ་སེམས་ཅན་ཐམས་ཅད་ལ་དམིགས་ནས་སོ་སོ་གི་མར་ཤེས་པ་ཕ་མར་ཤེས་པ་དང་དྲིན་དྲན་པ་དང་དྲིན་གཟོ་གསུམ་གྱི་ཐོག་ནས་ཡིད་འོང་གི་བྱམས་པ་སྒྲུབ། འོ་དེ་ལ་བརྟེན་ནས་སྙིང་རྗེ་ཆེན་པོ་སྐྱེ་གི་ཡོད་རེད། ད་དེ་སྐྱེ་ལུགས་འགྲོ་སྟངས་དེ་དཔལ་ལྡན་ཟླ་བ་གྲགས་པ་དང་བདག་ཉིད་ཆེན་པོ་ཙནྡྲ་གོ་མི་དང་མཁས་པའི་དབང་པོ་ཀ་མ་ལ་ཤཱི་ལ་གི་ལུགས་དེ་རེད། ད་ཕྱོགས་གཉིས་པ་ནི། དཔལ་ལྡན་ཞི་བ་ལྷ་ཡི་ལུགས་ཏེ། དེ་ནི་གཞན་དུ་བཤད་ཟིན་པ་ལས་ཤེས་པར་བྱའོ་ཟེར་དུས་ག་ལ་ཡ། ད་ཕྱོགས་གཉིས་པ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་ལུགས། ད་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་སྟངས་ཅིག་ཡོད་རེད་བ། ལམ་རིམ་ཆེན་མོ་ད་ག་པ་ནས་གསུངས་ཡོད་ཟེར་ན་ལམ་རིམ་ཆེན་མོ་ལས་གསུངས་ཡོད་རེད་གསུང་གི་ཡོད་རེད་བ། བདག་ཉིད་ཆེན་པོ་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཨ་ནི་ད་སྤྱོད་འཇུག་ཁ་ཐུག་ལ་ཡ་ང་ཚོ་དེ་གསུང་གི་ཡོད་རེད་བ། བྱས་ཙང་ག་ཟེར་བ་རེད། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་བཤད་ཡོང་དུས་ག་ལ་དང་པོ་བདག་གཞན་མཉམ་པ་སྒོམ་དགོས་ཀྱི་ཡོད་རེད་བ། བྱས་ཙང་བདག་གཞན་མཉམ་པ་གསུང་དུས་ག་ལ་ཡ། ད་བདག་དང་གཞན་སེམས་ཅན་ག་འདྲས་ཅིག་ཡིན་ན་ཡང་ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་རེད་བ། བྱས་ཙང་རང་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་བྱས་ནས་གཞན་སེམས་ཅན་ག་འདྲས་ཅིག་ནས་ཡོད་དོ་ཅོག་ཐམས་ཅད་ལ་ཡང་བདེ་བ་འདོད་ཀྱི་ཡོད་རེད་མ་སྡུག་བསྔལ་མི་འདོད་མཁན་ཤ་སྟག་རེད་བ། བྱས་ཙང་བདག་གཞན་མཉམ་པ་ཟེར་ལབ་དགོས། བྱས་ཙང་དང་པོ་བདག་གཞན་མཉམ་པ་སྒོམ་དགོས་ཀྱི་ཡོད་རེད་བ། བདག་གཞན་མཉམ་པ་བསྒོམས་ནས་དེ་ནས་རང་གཅེས་འཛིན་དེ་ལ་ཡང་སྐྱོན་སྒོ་དུ་མ་ནས་བསམ་ཡ་ཅིག་བྱས་ཙང་ང་ཚོ་ཚང་མ་ལེ་ལན་ཐམས་ཅད་ག་པར་ལེན་པ་རེད་ཟེར་དུས་ག་ལ་ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར་ནས་བཀའ་གདམས་ཀྱི་གསུང་ན་ཡོད་པ་ནང་བཞིན་བྱས་ནས་རང་གཅེས་འཛིན་གྱི་བློ་དེ་གིས་ད་ལྟ་བར་དུ་འཕངས་པ་རེད་བ། རང་གཅེས་འཛིན་གྱི་བློ་དེ་གིས་འཕངས་ཕྱིན་ད་ལྟ་བར་དུ་ལ་ཡང་ང་ཚོ་འཁོར་བ་ནས་ཐར་མ་ཐུབ་ཡ་དང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ས་ལ་འགྲུབ་མ་ཐུབ་པ་དེ་རང་གཅེས་འཛིན་གྱི་བློ་གིས་འཕངས་ཕྱིན་ནས་བྱས་ན་འཕོང་སྐྱེས་འོག་པ་མགོ་ཅན་ཟེར་ཡ་ནང་བཞིན་དེ་གིས་འཕངས་ནས་བསྡད་པ་རེད། བྱས་དེ་འདྲ་ཡིན་སོང་ན་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་སོང་མ་བྱས་ད་ང་རང་ཚོས་རང་གཅེས་འཛིན་གྱི་བློ་ག་ཚད་ཅིག་ཤུགས་ཆེ་བ་དེ་ཡི་ཚོད་ཀྱིས་ཅིག་ག་ཟེར་སེམས་པ་སྐྱིད་པོ་མེད་པ་དང་ཅིག་ག་ཟེར་སེམས་འཁྲུག་བསྡད་ཡ་ཚང་མ་རང་གཅེས་འཛིན་ཤུགས་ཆེ་བའི་དབང་གིས་དེ་ཡོང་གི་ཡོད་རེད། བྱས་དེ་འདྲ་ཡིན་སོང་ཙང་རང་གཅེས་འཛིན་གྱི་སྐྱོན་ག་འདྲ་ཅིག་ཡོད་མེད་ད་ལྟ་བར་དུ་ང་ཚོས་ད་ང་ཚོ་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་དེ་ཡོད་བ། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་དོན་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་དོན་འདོད་ལས་བྱུང་ཞེ་ན། འཇིག་རྟེན་ནང་ལ་བདེ་བ་ཡོང་ཡ་ཐམས་ཅད་གཞན་ཕན་གྱི་བསམ་པ་གི་ཐོག་ནས་ཡོང་གི་ཡོད་རེད། ད་འོ་ན་ང་རང་ཚོ་ལ་མི་འདོད་པའི་སྡུག་བསྔལ་ཡོང་ཡ་ཐམས་ཅད་ག་པ་ནས་ཡོང་གི་རེད་ཟེར་ན། རང་དོན་འདོད་ལས་བྱུང་ཟེར་ན་རང་གཅེས་འཛིན་གྱི་བློ་གི་སྟེང་ནས་ཡང་མི་འདོད་པའི་སྡུག་བསྔལ་དེ་ཡོང་གི་ཡོད་རེད། བྱས་ན་དེ་འདྲའི་ཡིན་པ་དེ་མང་དུ་བཤད་དང་ཅི་ཞིག་དགོས། བྱས་པ་རང་གི་དོན་གྱིས་ཐོབ་པ་གཞན་གྱི་དོན་དེ་འདི་གཉིས་ཀྱི་ནི་ཁྱད་པར་ལྟོས་ཟེར་ཏེ། དེ་འདྲ་ཡིན་པ་དེ་ང་ཚོ་རྒྱུ་མཚན་མང་པོ་བཤད་དགོས་ཡ་མི་འདུག་ང་ཚོ་ད་ང་ཚོ་ཀྱི་དངོས་པོ་ཁོ་རང་ནི་ཁ་གྲག་པའི་བཟོ་འདྲ་བྱས་ནས་ག་འདྲ་ཡོང་གི་འདུག་ཟེར་ཏེ། དཔེར་ན་བྱིས་པ་སོ་སོ་སྐྱེ་བོ་ད་ལྟ་བར་དུ་དཔེར་ན་ང་རང་ཚོ་རང་དང་རང་འདྲ་བ་ང་ཚོ་ལ་མཚོན་པ་ཡིན་ནའི་ད་ལྟ་བར་དུ་ལ་ཡ་ཨ་ནི་འཁོར་བ་ནས་འཁོར་ནས་ད་ལྟ་བར་དུ་ལ་ཡ་ཅིག་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར་ཡ་དེ་ལ་ཡ་ཐར་མ་ཐུབ་ཡ་ག་རེ་བྱས་པ་རེད་ཟེར་ན། ཅི་ད་རང་གཅེས་འཛིན་དབང་གིས་འགྲོ་ཡ་དེ་གི་རེད་བ་ཟེར། ཐུབ་པ་བཅོམ་ལྡན་འདས་ཐུབ་པ་བཅོམ་ལྡན་ཤཱཀྱ་ཐུབ་པ་དེ་སངས་རྒྱས་འགྲོ་ཡ་ག་རེ་བྱས་པ་ཟེར་ན་ཁོ་གཞན་གཅེས་འཛིན་རང་བྱས་ནས་སངས་རྒྱས་པ་རེད། ད་ལྟ་ང་ཚོ་འཁོར་བ་ནས་འཁོར་རྒྱུ་ག་རེ་བྱས་རང་གཅེས་འཛིན་གྱི་དེ་གི་དབང་གིས་འགྲོ་བྱས་ནས་རང་གཅེས་འཛིན་གྱི་གྲོགས་དོན་དུ་མ་ཟད་གྲོགས་འདྲེ་དུ་མ་སོང་ནས་ང་ཚོ་ད་ལྟ་བར་དུ་འཁོར་བ་ནས་ཡང་ཐར་མ་ཐུབ་ཡ་དེ་རང་གཅེས་འཛིན་གྱི་ག་ཟེར་དགོས་རེད། དེ་ཅིག་ལྷག་པ་རེད་གསུང་དགོས་ཤེ་ན། ཐོབ་པ་གཞན་གྱི་དོན་མཛད་པ་འདི་གཉིས་ཀྱི་ནི་ཁྱད་པར་ལྟོས་ཟེར། འདི་ཁྱད་པར་འདི་ལ་བལྟ་བ་ཡིན་ན་ཧ་གོ་ཐུབ་ཀྱི་འདུག་ཨ། བདག་ཅག་གི་སྟོན་པ་དང་། འདས་པའི་སངས་རྒྱས་ཐམས་ཅད་ལབ་ན་འགྲིག་རོ། སངས་རྒྱས་འགྲོ་ཡ་དེ་གཞན་གཅེས་འཛིན་བྱས་ནས་གཞན་ཕན་གྱི་བསམ་བློ་དེའི་དབང་གིས་དེ་བསམ་བློ་བཏང་བཏང་བྱས་ནས་སངས་རྒྱས་པ་རེད་འདུག་ང་རང་ད་ལྟ་བར་དུ་ལ་ཡ་འཁོར་བ་ནས་འཁོར་ནས་སྡུག་བསྔལ་ཚོ་རྒྱུན་ཆད་མེད་པར་མནར་བྱས་ནས་ལྷག་བསྡད་ཡ་ག་རེ་བྱས་རེད་ཟེར་ན་རང་གཅེས་འཛིན་གྱི་གྲོགས་འདྲེ་དེ་རེད་འདུག་ཟེར་བ། དེ་གི་གྲོགས་དོན་དེ་གྲོགས་འདྲེ་དེ། ཅེས་འདི་གཉིས་ཀྱི་ནི་ཁྱད་པར་དེ་དེ་ལ་བལྟས་ན་ཧ་གོ་ཐུབ་ཀྱི་འདུག་ཟེར་བ་བྱས་ཙང་། དེ་འདྲ་ཡིན་པ་ཡིན་སོང་ན་ད་ད་ནས་བཟུང་སྟེ་ཟེར་གྱི་རེད་བ། བདག་དང་གཞན་གྱི་སྡུག་བསྔལ་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། སངས་རྒྱས་ཕར་བཞག་བྱས་ནས། ཁྱེད་རང་དེ་གའི་བདག་གཞན་བརྗེ་བ་ཟེར་ཡ་གི། བདག་གཞན་བརྗེ་ཟེར་དུས་བདག་དང་གཞན་གཉིས་ཕར་ཚུར་བརྗེ་པོ་ལོག་ཡ་གལ་ཡོད་མ་རེད་ཟེར། ང་རང་ཚོས་ཐོག་མ་མེད་པ་ནས་ལྷན་སྐྱེས་དུ་རང་གཅེས་པར་འཛིན་པའི་གཅེས་འཛིན་དེའི་གོ་ས་དེ་ནང་ལོགས་ལ་ད་དེ་ཕར་གཡུགས་ནས་གཞན་གཅེས་པར་འཛིན་པའི་གཞན་ཕན་གྱི་བསམ་བློ་དེ་ཡར་བཅུག་རེད་བ། དུས་རྒྱུན་ང་ཚོ་གཞན་ཕན་གྱི་བསམ་བློ་དེ་ག་དུས་ཡིན་ན་ཕར་གཡུག་བཞག་དགོས། དེ་ཕར་གཡུག་པའི་གི་ཚུལ་གྱི་གོ་ས་དེ་ལ་ཡ་རང་གཅེས་འཛིན་དེ་ནི་ཕར་གཡུག་བྱས་ནས། རང་གཅེས་འཛིན་གྱི་བསམ་པའི་གོ་ས་དེ་དང་གཞན་གཅེས་འཛིན་གྱི་བསམ་པའི་གོ་ས་གཉིས་པོ་དེ་བརྗེ་པོ་ལོག་བྱས་ནས། བདག་དང་གཞན་གྱི་སྡུག་བསྔལ་ཡང་དག་བརྗེ་བར་མ་བྱས་ན་བརྗེ་ཡ་དེ་བརྗེ་དགོས་ཀྱི་ཡོད་རེད་བ། དེ་བརྗེ་བྱས་ནས་ཨ་ནི་ མ་བརྗེད་པ་ཡིན་ན་ད་ལྟ་བར་དུ་ང་ཚོ་སངས་རྒྱས་ཉིད་དུ་མི་འགྲུབ་པ་དང་འཁོར་བ་ན་ཡང་བདེ་བ་མེད་ཟེར་ཏེ་སངས་རྒྱས་རྒྱུ་ཕར་བཞག་ནས་འཁོར་བ་ན་ཡང་བདེ་བ་སྐད་ཅིག་ཙམ་ཡང་མེད་པ་དེ་ག་རེ་གིས་ལན་པ་རེད་ཟེར་ན་ད་གིན་ལབ་པ་ནང་བཞིན་ལེ་ལན་ཐམས་ཅད་གཅིག་ལ་བདའ་སོང་བ་ནང་བཞིན་རང་གཅེས་འཛིན་གྱི་བློ་ཤ་སྟག་དེ་བྱས་བྱས་ནས་ཨ་ནི་ཡོང་རྒྱུ་མེད་པ། ད་ལྟ་བར་དུ་ལས་ག་གེ་མེད་ཀྱི་ལྟ་སུ་ལྟ་སུ་མེད་མཁན་བཟོ་ཡ་དེ་ཁོས་གིས་བཟོས་པ་རེད། ཟེར་འདི་འདྲ་ཡིན་སོང་ཙང་། འོ་འདུག་སེ་རང་གཅེས་འཛིན་ལ་ཡང་སྐྱོན་སྒོ་དུ་མ་ནས་བསམ་པ་དང་། གཞན་གཅེས་འཛིན་ལ་ཡོན་ཏན་སྒོ་དུ་མ་ནས་བསམ་པའི་ཐོག་ནས་ཨ་ནི་བདག་གཞན་བརྗེ་བ། ད་དེའི་ཐོག་ནས་ཨ་ནི་ཡིད་འོང་གི་བྱམས་པ་སྐྱེ། སྙིང་རྗེ་སྐྱེས་ནས་དེ་གསུང་ཡ་དེ་རྒྱལ་སྲས་ཆེན་པོ་ཨ་ནི་ཞི་བ་ལྷ་ཡི་ལུགས་དེ་རེད་བ། འོ་འདུག་སེ་ཡིན་དུས་ཀ་ད་ལྟ་འདིའི་ཁ་ཐུག་ལ་ང་ཚོ་དབུ་མ་དགོངས་པ་རབ་གསལ་ནང་ལ་མར་གསུང་སྟངས་ནས་བྱས་ཡོང་དུས་ཀ་ལ་ཡ། ད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ལ་ཡ་ལྷག་བསམ་སྐྱེས་པ་དེ་སྔོན་དུ་འགྲོ་དགོས་པ་བྱེད། ལྷག་བསམ་སྐྱེས་པ་ལ་ཡ་སྙིང་རྗེ་ཆེན་པོ་དེ་ཡི་རྩ་བ་སྙིང་རྗེ་དུ་འགྲོ་དགོས་པ་བྱེད། སྙིང་རྗེ་རྒྱུད་ལ་སྐྱེས་པ་ལ་ཡ་ཡིད་འོང་གི་བྱམས་པ་སྐྱེ་བའི་བར་དུ་ལ་ཡ་ད་ལྟ་མན་ངག་གཉིས་ཀ་གི་ལུགས་སྲོལ་གཅིག་པ་རེད། བྱས་ཙང་ང་ཚོ་སྤྱིར་བཏང་གི་ད་ལྟ་ཕར་ཕྱིན་སྐབས་ལ་གསུངས་པ་ནང་བཞིན་བྱས་ནས་རྒྱུ་དུས་བྱམས་མགོན་ནས་འཕགས་པ་ཐོགས་མེད་ནས་བརྒྱུད་པའི་གི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ནས་སེམས་བསྐྱེད་སྟངས་གཅིག་དང་། ད་རྗེ་བཙུན་འཇམ་དབྱངས་ནས་ཀླུ་སྒྲུབ་དང་ཐོགས་མེད། ཀླུ་སྒྲུབ་དང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་སོགས་པའི་བརྒྱུད་པའི་གི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པའི་རིམ་པ་གཉིས་ཀ་ལ་ཡ་མན་ངག་གཉིས་ཀ་ལ་ཡ་ཡིད་འོང་གི་བྱམས་པ་བར་དུ་སྐྱེ་སྟངས་གཅིག་པ་རེད། ད་ཡིན་ནའི་ཡིད་འོང་གི་བྱམས་པ་སྐྱེ་བའི་གི་ཐབས་དེ་ལ་ཡ་ད་ལྟ་གི་གོང་དུ་གསུངས་པ་ནང་བཞིན་བྱས་ནས་སྐྱེ་ཐབས་མི་འདྲ་བ་ཁག་གཉིས་བྱུང་བ་རེད་བ། གཉིས་ག་རེ་རེད་ཟེར་ད་ལྟ་ང་ཚོ་དཔལ་ལྡན་ཟླ་བ་གྲགས་པ་དང་སློབ་དཔོན་ཙནྡྲ་གོ་མི་དང་སློབ་དཔོན་ཀ་མ་ལ་ཤཱི་ལ་གི་ལ་སོགས་པའི་གི་ཁོང་ཚོ་གི་མཁས་པའི་དབང་པོ་ཚོ་གི་བཞེད་ཚུལ་དེ་ལ་ཡ་རྒྱུ་འབྲས་མན་ངག་བདུན་མ་གི་ཐོག་ནས་མར་ཤེས་དྲིན་དྲན་དྲིན་གཟོ་གི་ཐོག་ནས་ཡིད་འོང་གི་བྱམས་པ་སྐྱེ་ཡ་གི་དེ་བྱེད། འོ་འདུག་སེ། ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཨ་ནི་བདག་གཞན་མཉམ་བརྗེའི་སྒོམ་བྱས་ནས་ད་གི་གོང་དུ་བྱས་པ་བདག་གཞན་མཉམ་པ་དང་ཨ་ནི་རང་གཅེས་འཛིན་ལ་སྐྱོན་སྒོ་དུ་མ་ནས་བསམ་པ་དང་གཞན་གཅེས་འཛིན་ལ་ཡོན་ཏན་སྒོ་དུ་མ་བསམ་པའི་གི་ཐོག་ནས་བདག་གཞན་བརྗེ་བའི་བསམ་པ་གི་ཐོག་ནས་ཡིད་འོང་གི་བྱམས་པ་བསྒྲུབས་ནས་ཨ་ནི་ག་རེ་ཟེར་དུས་སྙིང་རྗེ་ཆེན་པོ་སྐྱེ་སྟངས་ཐབས་མི་འདྲ་གཉིས་གསུངས་ཡོང་གི་འདུག་བ། བྱས་འདི་འདྲ་ཡིན་པ་ཡིན་སོང་ཙང་ད་འདི་སྐབས་དུ་ལ་ང་ཚོ་དོགས་གཅོད་འདི་གནང་པ་ཡིན་ན། བྱས་ཙང་རྒྱུ་འབྲས་མན་ངག་བདུན་མ་གི་ཐོག་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ཡིན་ན་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པས་མ་ཁྱབ་ངེས་འདྲ་བྱེད། དེ་ག་ནང་བཞིན་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་ཡིན་ན་རྒྱུ་འབྲས་མན་ངག་བདུན་མ་གི་ཐོག་ནས་སེམས་བསྐྱེད་པས་མ་ཁྱབ་པར་ཡོང་གི་འདུག་མ་ཁྱབ་པ་དེ་ག་རེ་བཞག་དགོས་ཀྱི་ཡོད་ཟེར་ན་རྒྱུ་འབྲས་མན་ངག་བདུན་མ་གི་ནང་ལོགས་ལ་ཡ་ཡིད་འོང་གི་བྱམས་པ་བར་དུ་སྐྱེས་པ་ཡིན་ན་ཡང་མར་ཤེས་དྲིན་དྲན་དྲིན་གཟོ་གསུམ་པོ་དེ་སྔོན་དུ་འགྲོ་དགོས་པ་དང་མི་དགོས་པ། ད་ཡིད་འོང་གི་བྱམས་པ་སྐྱེ་ཐབས་དེ་ལ་ཡ་མར་ཤེས་དྲིན་དྲན་དྲིན་གཟོ་གསུམ་དེ་སྔོན་དུ་འགྲོ་དགོས་པ་དང་མི་དགོས་པའི་ཁྱད་པར་དེ་འཇུག་འགྲོ་དུས། བྱས་ན་རྒྱུ་འབྲས་མན་ངག་བདུན་མ་གི་ཐོག་ནས་བློ་སྦྱངས་ན་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱངས་པས་མ་ཁྱབ་པ་དང་། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱངས་པ་ཡིན་ན་རྒྱུ་འབྲས་མན་ངག་བདུན་སྒོ་ནས་བློ་སྦྱངས་པས་མ་ཁྱབ་ངེས་སུ་འདྲ་ཅིག་སླེབས་ཡོང་གི་འདུག་བ། དེའི་དོགས་གཅོད་དུ་ཡོང་གི་ཡོད་རེད། ད་ཡང་འདི་ལྟར་ང་ཚོའི་ལམ་རིམ་ཁག་གི་ནང་ལོགས་ལ་བྱས་པ་ཡིན་ན། དཔེར་ན་ལམ་རིམ་རྣམ་གྲོལ་ལག་བཅངས་ནས་གསུང་སྟངས་ལ་བྱས་པ་ཡིན་ན། ག་རེ་ཟེར་དགོས། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་བ་དེ་ལ་ཡང་རྒྱུ་འབྲས་མན་ངག་བདུན་མ་གི་ཐོག་ནས་བློ་སྦྱངས་པ་དེ་ཚང་བ་བྱེད། རྒྱུ་འབྲས་མན་ངག་བདུན་མ་གི་ཐོག་ནས་བློ་སྦྱངས་པ་ལ་ཡང་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱངས་པ་མ་ཚང་བ་སོགས་ནས་གསུངས་པ་ཡིན་ན་མི་གསུང་འདྲ་ཞིག་གསུངས་ཡོང་གི་འདུག་བ། བྱས་ན་དེ་ལམ་རིམ་རྣམ་གྲོལ་ལག་བཅངས་ལ་གསུངས་པ་ཡིན་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་བ་དེ་ལ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་བ་མི་ཚང་ལ། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་བ་ལ་མན་ངག་བདུན་མའི་ཨ་ནི་ཚུལ་ཚང་ནས་ཡོད་དོ་གསུང་གི་འདུག་བ། འོ་དེ་ཡིན་ཙང་བྱས་ན་མི་གསུང་ཟེར་ན་གཅིག་འགྲིག་ཡིན་གྱི་འདུག་བ། ཡང་ད་ལྟ་ང་ཚོ་རྗེ་བདག་ཉིད་ཆེན་པོའི་གི་རིམ་ལྔ་གསལ་སྒྲོན་ནང་ལ་བྱས་པ་ཡིན་ན། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ལ་ཡང་རྒྱུ་འབྲས་མན་ངག་བདུན་མ་དང་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་སྟངས་གཉིས་ཀ་ཚང་དགོས་མཁན་འདྲ་ཅིག་གསུངས་ཡོང་གི་འདུག་བྱས་ན་རིམ་ལྔ་གསལ་སྒྲོན་ནང་ལ་བྱས་པ་ཡིན་ན། འདི་ནི་རྗེ་བཙུན་བྱམས་པ་ནས་ཐོགས་མེད་དང་། རྗེ་བཙུན་འཇམ་དབྱངས་ནས་ཀླུ་སྒྲུབ་དང་ཞི་བ་ལྷ་ལ་སོགས་པའི་བརྒྱུད་པའི་གི་ཆུ་བོ་གསུམ་འདྲེས་ཀྱི་གདམས་པ། ཆུ་བོ་གསུམ་འདྲེས་ཀྱི་གདམས་པ། རྡོ་རྗེ་ཐེག་པ་དང་ཕར་ཕྱིན་ཐེག་པ་གང་གི་སྒོར་འཇུག་ཀྱང་བྱ་དགོས་པའི་ཇོ་བོ་ཆེན་པོ་གིས་བཞེད་དོ་གསུང་གི་འདུག་བྱས་ན། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའི་ག་འདྲ་གི་ལུགས་ཡིན་ན་ཡང་ཐེག་པ་ཆེན་པོའི་ལམ་ལ་ཡང་འཇུག་པ་ལ་སྒོར་འཇུག་པ་ལ་ཡང་། རྗེ་བཙུན་བྱམས་མགོན་ནས་འཕགས་པ་ཐོགས་མེད་ལས་བརྒྱུད་པའི་ལུགས་ཀྱི་རྒྱུ་འབྲས་མན་ངག་བདུན་མ་དང་། རྗེ་བཙུན་འཇམ་དབྱངས་ནས་མགོན་པོ་ཀླུ་སྒྲུབ་དང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་སོགས་པའི་བརྒྱུད་པའི་གི་བརྒྱུད་པ་ག་ཟེར་ད་ང་ཚོ་ཟབ་མོ་ལྟ་བརྒྱུད་དང་རྒྱ་ཆེན་སྤྱོད་བརྒྱུད་དང་རླབས་ཆེན་སྤྱོད་བརྒྱུད་གསུང་གི་ཡོད་པ་བྱས་ན་ཆུ་བོ་གསུམ་འདྲེས་གཅིག་ཏུ་འདྲེས་བྱས་ནས་ཨ་ནི་འཇུག་དགོས་ཀྱི་ཡོད་པ་དེ། འཇུག་དགོས་ཀྱི་ཡོད་པ་ནི་ཇོ་བོ་ཆེན་པོ་གིས་བཞེད་དོ་གསུངས་ཡོང་གི་འདུག་བྱས་ན་དེ་ཡིན་སོང་ཙང་འདི་ལ་བྱས་པ་ཡིན་ན་ཡང་རྒྱུ་འབྲས་མན་ངག་གཉིས་ཀ་ཚང་དགོས་མཁན་འདྲ་ཅིག་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ལ་ཡང་གཉིས་ཀ་ཚང་དགོས་མཁན་འདྲ་ཅིག་གསུངས་ཡོང་གི་འདུག་བ། ཨོ་དེ་གཅིག་དང་ཡང་ད་ལྟ་རྒྱུ་འབྲས་མན་ངག་གཉིས་པོ་དེ་མན་ངག་གཉིས་པོ་དེ་ཡང་མན་ངག་གཅིག་ཏུ་བསྒྲིལ་ནས་ཡང་བློ་སྦྱོང་སྟངས་ཀྱི་རིམ་པ་ལ་བྱས་ཡོད་དེ་ཡང་ང་ཚོ་ལམ་རིམ་ད་ལྟ་རྣམ་གྲོལ་ལག་བཅངས་ལ་བྱས་པ་ཡིན་ན་དམིགས་སྐོར་11གི་ཐོག་ནས་བློ་སྦྱོང་སྟངས་གསུངས་ཡོང་གི་འདུག་ད་དམིགས་སྐོར་11བཤད་ཡོང་དུས་ག་ལ་ཡང་མར་ཤེས་བྱེད། དྲིན་དྲན་བྱེད། དྲིན་དྲན་ཁྱད་པར་བ་བྱེད། དྲིན་གཟོ་བཞི་བྱེད། དེ་སྒང་ལ་ཡང་ལྔ་བཞིར་ཚར་སོང་། བཞི་སྒང་ལ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་བ་བྱེད། བདག་གཞན་མཉམ་པ་སྒོམ་པ་བྱེད། ལྔ་བྱེད། ཨ་ནི་བདག་གཅེས་འཛིན་ལ་སྐྱོན་སྒོ་དུ་མ་ནས་བསམ་པ་དྲུག་བྱས། གཞན་གཅེས་འཛིན་ལ་ཡོན་ཏན་སྒོ་དུ་མ་ནས་བསམ་པ་ཟེར། ཨ་ནི་བདག་གཞན་བརྗེ་བའི་བསམ་པ་དངོས་བྱས། འོ་དེ་ནས་བདག་གཞན་བརྗེ་བའི་བསམ་པ་དངོས་དང་འབྲེལ་བའི་ཐོག་ནས་སྙིང་རྗེ་ཆེན་པོ་རྩལ་དུ་བཏོན་ནས་སྒོམ་ཡ་དང་ནི། སྒོམ་པ་ག་ཟེར་དགོངས་འགྲེལ་ནས་ལེན་པ་དང་། བྱམས་པ་ལ་གཉིས་ཡོད་པའི་བདེ་བ་ལྡན་འདོད་ཀྱི་བདེ་བ་དང་ལྡན་འདོད་ཀྱི་བྱམས་པའི་དམིགས་པ་རྩལ་དུ་བཏོན་ཏེ་དེ་དང་འབྲེལ་ནས་གཏོང་བ་བྱ། ག་ཟེར་གཏོང་བ་བྱ་གཏོང་བ་ན་བྱ་ལ་ནོ། དེ་ཡི་མཇུག་ཏུ། དེ་ལྟར་བདག་གིས་གཏོང་ལེན་བྱས་པ་བཞིན་དེ་ལྟར་འགྱུར་བར་འདུག་གམ་མི་འདུག་བརྟགས་པའི་ཚེ། རང་གི་མོས་པ་ཙམ་ལ་ད་ལྟ་དངོས་གནས་ཕན་བདེ་དངོས་སུ་གྲུབ་པ་དེ་ལྟར་འགྱུར་བ་མི་འདུག་མཐོང་ནས། ད་ནི་དེ་ལྟར་དངོས་སུ་འོང་བ་ཞིག་བྱེད་སྙམ་དུ་རང་གི་ངོས་ནས་འཁོར་དང་བཅས་པའི་ལྷག་བསམ་བསྐྱེད་པ། བྱས་ཙང་ང་ཚོ་ཡང་དེ་སྙིང་རྗེ་དང་སེམས་བསྐྱེད་ཀྱི་བར་ལ་ཡང་ལྷག་བསམ་བསྐྱེད་དགོས་རེད། བྱས་ཙང་ལྷག་བསམ་བསྐྱེད་དགོས་ཡ་གི་རྒྱུ་མཚན་ག་ད་དེའི་སྐོར་ལ་ང་ཚོ་བར་དུ་ལྷག་བསམ་བསྐྱེད་པ་ཅི་བྱ་ཞེ་ན་ཟེར་ཡ་གི་སྐོར་ལ་ཡང་ལམ་རིམ་ཆེན་མོ་དོགས་གཅོད་དེ་བྱས་ཡོད་རེད་བ། བྱས་ཙང་ལྷག་བསམ་དེ་བསྐྱེད་པ་བྱེད། དེ་ནས་དེའི་རྗེས་སུ་བྱང་ཆུབ་ཀྱི་ཐོབ་འདོད་ཀྱི་སེམས་བསྐྱེད་པ་དེ་ལ་ཡང་དམིགས་སྐོར་11། ད་རྒྱུ་འབྲས་མན་ངག་བདུན་མ་དང་། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་སྟངས་མར་བསྒྲིལ་ནས་བྱས་པ་ཡིན་ན་དམིགས་སྐོར་11་གི་ཐོག་ནས་བློ་སྦྱོང་སྟངས་གསུངས་ཡོང་གི་འདུག་བ། འོ་ན་འདུག་སེ་བྱས། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་ང་ཚོ་སྤྱོད་འཇུག་ནང་ལོགས་ལ་ཡང་ག་སྤྱོད་འཇུག་མ་ལགས་དང་། ཕར་ཕྱིན་དབུ་མ་17་ནང་ལོགས་ལ་ད་ལྟ་ང་ཚོ་བྱས་ཙང་དཔལ་ལྡན་ཟླ་འོད་ཀྱིས་དབུ་མ་འཇུག་པའི་གི་ད་གསུང་ནང་བཞིན་བྱེད་དུས་ག་ལ་ཡང་ག་རེ་གསུངས་ཡོད་གོ། སེམས་ཅན་མར་ཤེས་པ་སོགས་བཞི་ལ་བློ་སྦྱང་བ་སྔོན་དུ་བཏང་ནས་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་རྣམ་པ་སྡུག་བསྔལ་མཐའ་དག་ལས་སྐྱོབ་པར་འདོད་པའི་སེམས་བྱུང་ཅན་ལ་འཇུག་པའི་ཕྱིར་ཟེར་དུས་སྙིང་རྗེའི་ངོ་བོ་དེ་འདྲ་བཞག་ཡོང་གི་འདུག་བ། བྱས་ཙང་སྙིང་རྗེ་དེ་ལ་ཡང་སེམས་ཅན་མར་ཤེས་པ་སོགས་བཞི་བློ་སྦྱང་བ་སྔོན་དུ་བཏང་ནས་ཟེར་དུས་མར་ཤེས་པ་དྲིན་དྲན་པ་དྲིན་གཟོ་བ་ཡིད་འོང་གི་བྱམས་པ་དེ་རེད་བ། བྱས་དེ་བཞི་སྔོན་དུ་བཏང་བའི་ཐོག་ནས་ཨ་ནི་སེམས་ཅན་སྡུག་བསྔལ་མཐའ་དག་ལས་སྐྱོབ་པར་འདོད་པའི་སེམས་བྱུང་ཅན་ལ་ཡང་ག་རེ་ཟེར་དགོས་རེད། སྙིང་རྗེ་ཆེན་པོའི་ངོ་བོ་བཞག་ཡོང་གི་འདུག་ད་ད་ལྟ་ང་ཚོས་དབུ་མ་འཇུག་པའི་གི་བློ་སྦྱོང་སྟངས་ཀྱི་ཐོག་ནས་བཤད་ཡོང་དུས་མར་ཤེས་དྲིན་དྲན་དྲིན་གཟོ་གི་ཐོག་ནས་ཡིད་འོང་བྱམས་པ་བསྒྲུབས་ནས་བྱེད་ཚུལ་བཤད་ཡོང་དུས་ག་ལ་ཡང་ཁོ་འགྲིག་གི་ཡོད་རེད་བ། སྤྱིར་བཏང་ང་ཚོ་སྙིང་རྗེ་ཆེན་པོ་ལ་ཡང་སེམས་ཅན་མར་ཤེས་པ་སོགས་བཞི་ལ་ཡང་བློ་སྦྱང་སྔོན་དུ་བཏང་ནས་ཆགས་ཀྱི་ཡོད་མེད་སྐོར་ལ་ཡང་དོགས་གཅོད་ཅིག་གནང་ཡ་འདུག་བ། ད་དེ་གི་འོ་རེད། དེ་གི་ང་ཚོ་དམིགས་སྐོར་11་གི་ནང་ལོགས་ལ་ཡང་། དམིགས་སྐོར་11་གི་ནང་ལོགས་ལ་ད་ལྟ་ང་ཚོ་མར་ཤེས་པ་དང་དྲིན་དྲན་པ་དང་དྲིན་གཟོ་ཁྱད་པར་བ་ཟེར་ཡ་གཉིས་ཡོང་གི་འདུག་བ། དྲིན་དྲན་པ་དང་དྲིན་གཟོ་ཁྱད་པར་བ་ཟེར་དུས་དྲིན་དྲན་པ་དེ་ང་ཚོའི་ཕ་མ་བྱེད་པའི་སྐབས་ལ་ཡང་དྲིན་དྲན་པ་དེ་ལ་དྲིན་གཟོ་ཟེར་གྱི་ཡོད་རེད་བ། རྒྱུ་འབྲས་མན་ངག་བདུན་མ་དེ་རེད་བ། དྲིན་དྲན་ཁྱད་པར་བ་ཟེར་དུས་སྐབས་ལ་ཡང་ཕ་མ་མ་བྱེད་པའི་སྐབས་ཡིན་ན་སོ་སོ་དྲིན་གྱིས་ག་ཟེར་དྲིན་གྱིས་བསྐྱངས་པ་ཤ་སྟག་ཡིན་པ་ཡིན་སོང་ཙང་ཨ་ནི་ཁོ་དྲིན་དྲན་པ་དེ་ལབ་དགོས་རེད། དྲིན་དྲན་ཁྱད་པར་བ་ཟེར་དུས་ཕ་མ་མ་བྱེད་པའི་གནས་སྐབས་ཕ་མ་བྱེད་པ་ལ་དྲིན་དྲན་པ་བཤད་མ་དགོས་པ། ཕ་མ་མ་བྱེད་པའི་གནས་སྐབས་ཡིན་ན་ཁོ་ང་ཚོ་སྤྱི་ཚོགས་ལ་བརྟེན་ནས་ཁོ་ལྟོས་ནས་གྲུབ་བསྡད་དགོས་པ་ཡིན་སོང་ཙང་ཁོ་ལྟོས་ནས་གྲུབ་དགོས་པ་ཡིན་སོང་ཙང་བྱས་ན་ག་པར་ཡིན་ན་སྤྱི་ཚོགས་ལ་བརྟེན་ནས་ག་རེ་ཡིན་ན་ཅིག་སོ་སོ་སྐྱིད་པོ་འཚོ་ཐུབ་ཡ་ཡོད་མ་བྱས་ན་མེད་པ་ཡིན་སོང་ཙང་སེམས་ཅན་ལ་ལྟོས་ནས་ཁོ་བསྡད་དེ་ཡོད་པ་འཚོ་བསྡད་ཡོད་པ་ཡིན་སོང་ཙང་བྱས་ན་མ་མ་བྱེད་པའི་གནས་སྐབས་ཡིན་སོང་ནས་དྲིན་ཆེན་པོ་ཡིན་པ་ཡིན་སོང་ཙང་དྲིན་དྲན་ཡ་དེ་ལ་དྲིན་དྲན་ཁྱད་པར་བ་གསུང་གི་ཡོད་རེད་བ། འོ་ད་དེ་འདྲའི་གི་ང་ཚོ་ད་ལྟ་བློ་སྦྱོང་སྟངས་སྐོར་དེ་གཟིགས་ད་གི་གོང་དུ་ཞུས་པ་ནང་བཞིན་བྱས་ནས་ཁོ་ག་རེ་ཟེར་དགོས་རེད། སྦྱོང་ཚུལ་ག་འདྲ་ཡིན་པ་དང་པོ་དཔེ་ཆ་ནང་ལ་ཕར་ཡག་པོ་ཅིག་ལྟ་དགོས་ཀྱི་འདུག་བྱས་ན་དེ་ཡག་པོ་ཅིག་སླེབས་སོང་དེ་ནས་སོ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 ་ཡི་གི་ཅིག་ཉི་མ་རེ་རེ་ནང་ལ་སོ་སོ་གི་དེ་འདྲའི་གི་དམིགས་རྣམ་གི་ཐོག་ནས་ཕར་འཆར་སྒོམ་བྱས་པ་ཡིན་ན་ཡག་པོ་ཡོད་རེད་བ། ད་སྤྱིར་བཏང་ང་ཚོ་ཕར་ཕྱིན་ལ་འགྲོ་ཚར་བ་རེད་བ། འོ་ད་འདུག་སེ་བྱས་ན་ང་ཚོ་ལམ་རིམ་ཆེན་མོ་རུ་སོང་བ་ནང་བཞིན་བྱས་ནས་རང་གིས་སྒྲུབ་པ་དང་གཞན་ལ་སྟོན་པ་སོགས་གང་བྱས་ཀྱང་ཐོག་མར་ཐོས་བསམ་གྱི་གོ་བ་མ་ནོར་བ་ཅིག་བཙལ་དགོས་ཏེ། བྱས་ན་སྒྲུབ་པ་ཉམས་ལེན་ག་རེ་བྱས་པ་ཡིན་ན་སོ་སོ་ཡིས་བྱས་ན་གོ་བ་མ་ནོར་བ་ཅིག་ཐོས་བསམ་གྱི་གཏན་ལ་འབེབས་མ་ཐུབ་པ་ཡིན་ན། ཨ་ནི་གོ་བ་ནོར་སོང་ན་སྒྲུབ་པ་ནོར་འགྲོ་གི་རེད། བྱས་ན་དེ་འདྲ་ཡིན་སོང་ཙང་རང་གིས་མ་ཤེས་ན་གཞན་ལ་སྟོན་པ་ཡང་མི་ནུས་པའི་ཕྱིར་གསུང་གི་རེད་བ། དེ་ན་རང་གིས་མ་ཤེས་ན་ཐལ་འགྱུར་དོན་གཞན་ཀུན་གྱིས་དེ་བྱེད་པ་ལ་དཀའ་བ་ཉིད་ཟེར་ཡོང་གི་མ་རེད་བ། བྱས་ན་མ་ཤེས་པ་ཉམས་སུ་ལེན་པ་མེད་པའི་ཕྱིར་དང་། བྱས་ན་རང་གིས་ཇི་ཙམ་ཞིག་གོ་བ་དེ་བཞིན་དུ་ཉམས་སུ་ལེན་པས། བྱས་ན་གོ་བ་ནོར་ན་སྒྲུབ་པ་ནོར་ལ། སྒྲུབ་པ་མ་ནོར་ཡང་གོ་བ་མ་ནོར་བ་ལ་རག་ལས་པའི་ཕྱིར་རོ་ཞེས་སྡོམ་ཆེན་མོ་ཞིག་གསུངས་ཡོང་གི་འདུག་བྱས་ཙང་ག་རེ་ཡིན་ནའི་ཅིག་ང་ཚོ་ལྟ་བའི་སྐོར་ལ་ཡིན་ནའི་རེད། བློ་སྦྱོང་སྐོར་ལ་ཡིན་ནའི་རེད། གང་ལྟར་ཡང་སོ་སོ་ཉམས་སུ་བླང་བྱ་གི་ཆོས་ག་འདྲ་ཅིག་ཡིན་ན་ཡང་དང་པོ་ཐོས་བསམ་གྱི་གཏན་ལ་འབེབས་ནས་གོ་བ་མ་ནོར་བ་ཅིག་བཙལ་དགོས་རེད། རྒྱུ་མཚན་ག་རེ་ཟེར་ན་གོ་བ་ནོར་ན་སྒྲུབ་པ་ཉམས་ལེན་ནོར་འགྲོ་གི་རེད་ཟེར་བ་རེད། བྱས་ན་སྒྲུབ་པ་ཉམས་ལེན་མ་ནོར་བ་དང་ཚང་ལ་མ་ནོར་བ་ང་ཚོར་དགོས་ཀྱི་ཡོད་རེད། བྱས་ན་དེ་དགོས་པ་ལ་གོ་བ་མ་ནོར་བ་ཅིག་རག་ལས་དགོས། གོ་བ་མ་ནོར་བ་དེ་ཡང་ཐོས་པ་དང་བསམ་པ་གི་ཐོག་ནས་མ་ནོར་བ་ཅིག་བཙལ་དགོས་ཀྱི་རེད། བྱས་ན་དེ་འདྲས་མ་བྱས་ན་ཨ་ནི་ཁོ་ག་རེ་ཟེར་བ་རེད། ག་འདྲས་ཅིག་བསྒོམས་པ་ཡིན་ནའི་ཁོ་རི་བོང་རྭ་བསྒོམས་ནས་ངས་ཚུར་འདྲ་ཅིག་རེད་བ་ཅིག་སྐྱེ་ཡག་གི་ཡོད་མ་རེད། བྱས་ན་དེ་འདྲས་ཡིན་སོང་ཙང་། གོ་བ་མ་ནོར་ཡང་སྒྲུབ་པ་མ་ནོར་བ་ལ་རག་ལས་པའི་ཕྱིར་རོ་གསུང་གི་འདུག་བ། འོ་ད་དེ་བྱས། ད་ད་གིན་གྱི་མཚམས་དེ། དེ་ལྟར་སེམས་ཅན་ལ་ཡིད་ལ་ཤིན་ཏུ་བཅིངས་པ་རྣམས་འཁོར་བ་ན་མནར་བའི་ཚུལ་གཉིས་ཀྱི་སྒོ་ནས་སྙིང་རྗེ་ཆེན་པོ་སྦྱོང་བ་ལ་འབད་པ་དེ་དག་གིས་ནི་ཟླ་འོད་ཀྱི་མཆོད་བརྗོད་ཐུན་མོང་མ་ཡིན་པ་མཛད་པ་དོན་ཡོད་པར་བཞེད་ལ། ད་དཔལ་ལྡན་ཟླ་བའི་གྲགས་པའི་མཆོད་བརྗོད་སྐབས་སུ་ལ་སྙིང་རྗེ་ཆེན་པོ་ལ་བསྟོད་ཕྱག་མཛད་དགོས་ཡ་དེ། བྱས་ཙང་ང་རང་ཚོ་སྙིང་རྗེ་ཆེན་པོ་སྤྱི་བཏང་དེ་འདྲའི་གི་ཐོག་ནས་སྐྱེ་ཚུལ་དེ་ཚོ་ཤེས་པ་དང་ཤེས་པ་མ་ཟད་ཐོས་དོན་སྒྲུབ་ལ་ཞེན་ནས་སོ་སོ་སེམས་རྒྱུད་དང་སྦྱར་ནས་ཟེར་ན་མི་འདུག་ རྒྱུད་ལ་སྐྱེ་ཡག་གི་ཆེད་དུ་གསུང་གི་ཡོད་རེད། བྱས་ན་དེ་འདྲ་མ་ཡིན་པ་བྱས་ནས་དེ་ལྟར་མ་ཡིན་པ་འདི་ཡི་མཁས་པ་སློང་བ་ནི་ཟེར་ན་ནེ་ཙོ་གི་འདོན་པ་དང་འདྲ་སྟེ། ད་དུས་རྒྱུན་ང་ཚོ་ལབ་གི་ཡོད། ཨ་བོ་མི་ཙི་ཨ་བོ་ཉི་ཙི་གི་མ་ཎི་འདོན་པ་དེ་གཅིག་པ་རེད་ཟེར་རྒྱུ་རེད་བ། བྱས་ན་ང་ཚོ་ཨ་བོ་མི་ཙི་གི་མ་ཎི་འདོན་པ་ཡིན་ན་ཁོ་དེ་ཚིག་ཙམ་ཅིག་མ་གཏོགས་ལ་ཡ་སྦྱོར་བ་གའི་སེམས་རྒྱུད་ལ་ཅིག་ཕན་ཐོགས་གང་ཡོད་མ་ཤེས་ན། དེ་འདྲ་ཡིན་སོང་ཙང་ནེ་ཙོ་ཡི་འདོན་པ་དང་འདྲ་སྟེ། སྐབས་གཞན་དུ་ཡང་དེ་བཞིན་དུ་ཤེས་པར་བྱའོ། སེམས་ཅན་ལ་དམིགས་པའི་སྙིང་རྗེ་ཡི་འགྲོ་ཚུལ་ནི་འཆད་པར་འགྱུར་རོ། འོ་ད་དེ་ཕྱིན་ད་ང་ཚོ་འདི་གི་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་འདི་ཕྱག་འཚལ་བ་ཟེར་ལབ་དགོས་རེད། སེམས་ཅན་ཙམ་ལ་དམིགས་པ་ཟེར་དུས་ཁོ་མི་རྟག་པ་དང་བདག་མེད་པའི་ཁྱད་པར་དུ་མ་བྱས་པ་བྱས་ནས་སེམས་ཅན་ཁོ་རང་ད་གིན་ཟུང་འཇུག་གི་ཆོས་སྐུ་གི་འདྲ་ཆོས་དྲུག་གི་སྒོ་ནས་ཆོས་མཚུངས་ཚུལ་སྒོ་ནས་འཁོར་བའི་སྣང་ཚུལ་སངས་བྱས་ནས་ནི་སྡུག་བསྔལ་བྲལ་འདོད་ཀྱི་རྩ་བ་བྱས་ནས་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་ནས་ནི་སྐྱེ་ཚུལ་དེ་ལ་ཡང་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཆེན་པོ་གསུང་དགོས་རེད་བ། འོ་དེ་འདྲ་བྱས་ནས།